ནང་སྲིད་བཀའ་བློན་མཆོག་གིས་གོང་དུ་ཐེངས་མ་གཅིག་ཉི་མ་གྲོས་ཚོགས་ཅིག་ག་རེ་ཞུས་ཟེར་ན། ད་ལྟ་སྨན་རྩྭ་དང་འབྲེལ་བ་ཡོད་པའི་གི་ད་འདི་གི་ལས་གཞི་དེ་ད་ལྟ་ག་འདྲའི་འགྲོ་ཆགས་ཡོད་ན། འདི་གི་ཡང་མཇུག་མ་མ་འོངས་པ་དེ་འདྲའི་གི་ད་འདི་ག་འདྲའི་ཆགས་ཀྱི་ཡོད་མེད་སྒང་ལ་ནི་ཉམས་ཞིབ་དང་དེ་འདྲའི་ག་འདྲ་བྱུང་ཡོད་ན་འདི་ཅིག་ག་འདྲ་ཤོང་གི་མི་འདུག་དེ་ཡིན་དུས་སྒང་ལ་བོད་མི་སྒྲིག་འཛུགས་ཀྱི་ལས་ཀ་བྱེད་པ་དང་ཨ་ནི་ད་ལྟ་གཙོ་བོ་ཕྱི་དྲིལ་ལས་ཁུངས་ནས་དྲ་བརྙན་ཚན་པ་བརྒྱུད་ནས་ད་ལྟ་བརྙན་འཕྲིན་དང་དེ་ཚོ་མང་པོ་ཅིག་བཏོན། ཚང་མ་མཐོང་ཡོང་གི་མི་འདུག་མི་མང་ནང་ལ། དེ་ཡིན་དུས་སྐབས་འདི་ལ་ཐབས་ཤེས་ཅིག་ག་རེ་བསམ་གྱི་འདུག་ལབ་ན། ད་དེང་དུས་བོད་པ་མང་པོ་ཅིག་བེད་སྤྱོད་བཏང་ཡ་དེ་ལག་ཐོགས་ཁ་པར་ཡོད་དུས་སྐབས་ལ་ཊེ་ལི་གྷ་རམ་བེད་སྤྱོད་བཏང་གི་ཡོད་དུས་སྐབས་ལ། ཊེ་ལི་གྷ་རམ་ནང་ལོགས་ལ་ཆེ་ནལ་བཟོས་ཡོད་རེད། བྷོ་རོཌ་ཀ་སི་ཊི་ཆེ་ནལ་མི་ཁྲི་མང་པོ་ཅིག་བླུགས་ཡ་ཡོད་དུས་སྐབས་ལ། དེ་འདྲའི་ནང་ལོགས་ལ་བརྙན་པར་དེ་ཚོ་བླུགས་ཐུབ་ན་ཨ་ནི་མི་མང་པོ་ཅིག་ལ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ཟེར་ན། སོ་ནམ་གྱི་ལས་གཞི་བརྗོད་ར། སོ་ནམ་གྱི་ལས་གཞི་དེ་ད་ལྟ་འགྲོ་བྱས་ན་ཞིང་ཁ་རང་གི་ལས་གཞི་ཆགས་ཀྱི་འདུག་ར། ད་ཡིན་ནའི་ད་འདི་ལས་གཞི་དེ་རྒྱ་ཆེ་རུ་བཏང་ཡ་གི་ང་ཚོ་འབད་བརྩོན་ཅིག་བྱེད་ཐུབ་ན། འདི་མཇུག་མ་རང་ཁ་རང་གསོ་ཆགས་ཡ་གི་ལམ་ཁ་ཅིག་ཡོད་རེད་བསམ་གྱི་འདུག་ར། འདི་ག་འདྲའི་འགྲོ་ཞུ་ཡོད་ལབ་ན། བ་ཚོ་ཚོགས་ཆོག་ཨིན་ཇི་ནང་ཞུས་ན་farm to market། ཞིང་ཁ་ནས་ཁྲོམ་ར་བར་དུ་གང་ཚ་འདི་ནང་ལོགས་ཡོད་པའི་གི་བར་གྱི་ལས་གཞི་ཚང་མ་ང་ཚོས་ཀྱི་འགན་འཁྱེར་ཐུབ་ན། དེ་འདྲའི་ཅིག་ལས་གཞི་ཞིག་བརྩམས་ཐུབ་ན། དེ་གི་ཞིང་ལས་གཅིག་པུ་མིན་པ་བྱས། ཚོང་ཁང་ཡིན་ནའི་རེད། འདི་དང་མཉམ་དུ་ད་དེང་དུས་ཀྱི་སློབ་སྦྱོང་བྱེད་མཁན་བྷི་རེན་ཌི་ལབ་རོ། ངོ་སྤྲོད་བྱས་དང་ཚོ་བོད་པའི་གི་རྣམ་པ་དེ་ག་འདྲས་ག་འདྲས་སྟོན་ཐུབ་ཡོད་མེད། དེ་འདྲའི་གི་ཚོང་ལས་དང་དེ་འདྲའི་བྱས་ཀྱི་ལམ་ཁ་མང་པོ་ཞིག་འདུག་བསམ་གྱི་འདུག་ར། རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་བ་ཡིན། དེ་རིང་2024ཟླ་བ་9པའི་ཚེས་23། རེས་གཟའ་ཟླ་བའི་གི་ཉིན་དེ་རེད། དེ་རིང་གི་ལྷན་རྒྱས་གསན་རོགས་གནང་གི་ལེ་ཚན་འདིའི་ནང་། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་8པའི་ནང་། བཀུར་འོས་སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་མཆོག་གིས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་ཇི་ནི་ཝ་ཕོ་རམ། དེ་བཞིན་བོད་དོན་ཞུ་གཏུག་སྐོར་ལ་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ལ་དོགས་འདྲི་ཞུས་པ་ཞིག་དང་། དེ་བཞིན་སྐྱེ་ལྡན་སོ་ནམ་དང་འབྲེལ་སྨན་རྩྭ་འདེབས་ལས་ཀྱི་ལས་གཞིའི་སྐོར། དཔལ་ལྡན་སྲིད་སྐྱོང་དང་ནང་སྲིད་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་ལ་དོགས་འདྲི་ཞུས་པར། དཔལ་ལྡན་བཀའ་བློན་རྣམ་པས་ལན་འདེབས་གསལ་བཤད་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། བཀའ་བློན་ཚོགས་མཆོག་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་གི་བསམ་ཚུལ་གཅིག་གཉིས་ཞུ་ཡའི་འདོད་པ་བྱུང་སོང་། ཨ་ནི་ཐོག་མ་དེ་འདི་གཅིག་ཞུ་ཡའི་འདོད་པ་བྱུང་སོང་། ད་ཉེ་ཆར་འགྲོ་བྱས་ན་ཨ་ནི་ཚང་མང་པོ་ཅིག་གིས་གཅིག་ན་གཟིགས་ཡོད་ཀྱི་རེད་བསམ་གྱི་འདུག་ར། ཇ་པན་དོན་གཅོད་ཡིན་ནའི་རེད། ལྡི་ལི་དོན་གཅོད་ལས་བྱེད་ཡིན་ནའི་རེད། འདི་དང་མཉམ་དུ་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་ཨ་ནི་རྩོམ་དང་དེ་འདྲ་མང་པོ་ཅིག་བཀོད་འདུག་ར། རྒྱལ་སྤྱིའི་སྡིངས་ཆ་གི་ད་དྲ་རྒྱ་ལ་ནའི་རེད། གསར་འགྱུར་བརྒྱུད་ལམ་མང་པོ་ཅིག་ནང་རྩོམ་ཅིག་བཀོད་འདུག་ར། འདི་ཚང་མ་ལ་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་ཡ་ཡིན། ད་འདི་ཞུ་དགོས་པའི་རྒྱུ་མཚན་དེ་ག་ཡིན་ཞུ་ན། ད་སྔོན་མ་འགྲོ་བྱས་ན་འགྲོ་སྟངས་ཅིག་ག་རེ་ལབ་ན། བོད་པའི་གི་གནད་དོན་དེ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་སྐྱེལ་དགོས་འདུག་ལབ་ན་ག་རེ་ལབ་ན། གསར་འགྱུར་བརྒྱུད་ལམ་དང་གསར་འགོད་པ། ད་ཕྱི་རྒྱལ་གྱི་གསར་འགོད་པ་དེ་ཚོས་ཀྱིས་བཀོད་དགོས་རེད་ལབ་ནས་འགྲོ་སྟངས་ཅིག་ད་ཡིན་ནའི་ད་ལྟའི་དུས་ལ་ད་རྒྱལ་སྤྱིའི་གི་གསར་འགྱུར་བརྒྱུད་ལམ་གྱི་འགྲོ་སྟངས་ཁོ་རང་འགྱུར་བ་ཞིག་འགྲོ་ཡོད་དུས་སྐབས་ལ། སོ་སོའི་གི་ལོ་རྒྱུས་དེ་སོ་སོའི་གི་འབྲི་ཡས་ཀྱི་གོ་སྐབས་ཅིག་ཡོད་དུས་སྐབས་ལ། དེ་གོ་སྐབས་དེ་ཟིན་པ་དེ་ངས་གལ་ཆེན་པོ་མཐོང་གི་འདུག་ར། འདི་ཡིན་དུས་སྐབས་ལ་ད་འདི་ལ་གང་མང་མང་ཤུགས་རྒྱག་ཡ་དེ་ངས་ཀྱི་འབོད་སྐུལ་རང་ཞུ་ཡ་ཡིན། གང་ཡིན་ཟེར་ན། དེ་འདྲས་ཅིག་མང་བྱེད་ཐུབ་ན། གང་ཡིན་ཟེར་ན། ང་ཚོ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ལས་བྱེད་ནང་ལོགས་ཡིན་ནའི་རེད། དེ་འདྲས་ཀྱི་བསམ་ཚུལ་བྲིས་ཐུབ་མཁན་ཤེས་ཡོན་ལྡན་པ་མང་པོ་ཞིག་ཡོད་དུས་སྐབས་ལ། འདི་ལ་དེ་ཤུགས་ཅིག་རྒྱག་ཐུབ་ན། ཨ་ནི་ང་ཚོ་བོད་པའི་གི་གནས་ཚུལ་དེ་དྲིལ་བསྒྲགས་བྱས་ལ་ཕན་ཐོགས་རེད་བསམ་གྱི་འདུག་ར། འདི་ཡིན་དུས་སྐབས་ལ་དེ་འདྲས་ཅིག་ལ་ཤུགས་རྒྱག་རོགས་བྱེད་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས། དགོངས་དག་ངས་ད་ལྟ་འདི་དངོས་ཀྱི་བཀུར་འོས་སྤྱི་འཐུས་གཅིག་ག་ཅིག་ཆེ་ཡིན་ཟེར། དགོངས་དག་ཨ་ནི་ད་ལྟ་འདི་ནང་ལ་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་ཇ་པན་དོན་གཅོད་རེད། ཨ་ནི་ལྡི་ལི་དོན་ཁང་། འདི་ག་ནང་བཞིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཨ་ནི་ངོས་ནས་རྒྱལ་སྤྱིའི་སྡིངས་ཆ་དང་ཨ་ནི་དྲ་རྒྱ་དེ་ཚོ་ནང་ལ་ཡ་ཨ་ནི་བོད་ཀྱི་གནད་དོན་ཐོག་ལ་མང་པོ་ཅིག་ད་ག་ལ་འགྲེམས་སྤེལ་དང་ཨ་ནི་དེ་འདྲ་བཀོད་ཐུབ་པ་བྱུང་ཤག་འདི་ཡག་པོ་ཞེ་པོ་བྱུང་ཤག་ཟེར་ནས་གསུང་གི་འདུག་ཨ་ནི་འདི་ཐུགས་རྗེ་གནང་ཟེར་ནས་ཞུ་ཡ་ཡིན། ད་འདི་གཅིག་བྱས། ཨ་ནི་འདི་སྒང་ལ་ད་དུང་ཤུགས་འདི་སྒང་ལ་ཤུགས་མང་རྒྱབ་དགོས་ཀྱི་འདུག་ཟེར། འདི་ག་རེ་དམིགས་བསལ་གྱི་དྲིལ་བསྒྲགས་ལ་ཕན་གྱི་ཡོད་པ། བོད་དོན་དྲིལ་བསྒྲགས་ལ་ཕན་གྱི་ཡོད་པ་འདི་དངོས་ཡོད་གནས་ཚུལ་རང་རེད་ཟེར་ནས་འདི་ཞུ་ཡ་ཡིན། ཨ་ནི་འདི་དང་མཉམ་དུ་ད་ལྟ་ཉེ་ཆར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་། ཨ་ནི་ད་ལྟ་དཔལ་ལྡན་ཚོགས་གཙོ་Center for National Security Studies གི་མཉམ་འབྲེལ་གྱི་ད་ལྟ་ད་འདི་MOU ཞུ་གི་རེད་བ། དཔལ་ལྡན་ཚོགས་གཙོ་འདི་འདྲས་ཅིག་བཞག་པ་དེ་ངས་ཕྱོགས་གཅིག་ནས་དཔེ་གལ་ཆེན་པོ་མཐོང་གི་འདུག་གང་ཡིན་ཟེར་ན། ལུང་པ་གཅིག་གི་སྲིད་བྱུས་ག་འདྲས་ཅིག་འགྱུར་བ་འགྲོ་མ་འགྲོ་འདི་སྲིད་བྱུས་འདི་འདྲས་ཀྱི་ད་ལྟ་ལྷན་ཁང་ཡིན་ནའི་རེད། སྲིད་བྱུས་འདི་འདྲས་ཀྱི་ཉམས་ཞིབ་ཁང་འདི་ཚོ་ལ་ལྟ་ནས་འགྱུར་བ་ཞིག་འགྲོ་གི་ཡོད་དུས་སྐབས་ལ། འདི་འདྲས་ལ་ང་ཚོ་བོད་མི་སྒྲིག་འཛུགས་ནས་མཐུན་འགྱུར་སྦྱར་ཡ། གང་ཡིན་ན་ཉེ་ཆར་ང་རང་ཡིན་ནའི་ད་ལྟ་རྒྱ་གར་གྱི་ཉམས་ཞིབ་ཁང་འདི་འདྲའི་ཁ་ཤས་ཀྱིས་ད་ཉམས་ཞིབ་པ་འདི་འདྲ་མཉམ་མཇལ་གོ་སྐབས་བྱུང་སོང་ར། འདི་བྱུང་བའི་སྐབས་ལ་ཁོ་རང་ཚོ་ག་ཞུ་ཡོད་ན། ང་ཚོ་འདི་འདྲའི་བོད་པའི་སྒང་ལ་ཉམས་ཞིབ་བྱེད་ཡས་ཀྱི་འདོད་པ་ཡོད། འདི་འདྲ་ཡོད་དུས་སྐབས་ལ་ད་འདི་ལ་ང་ཚོ་གིས་ཡང་མཐུན་འགྱུར་ག་རེ་སྦྱར་ཐུབ་ཀྱི་ཡོད་ན། འདི་འདྲའི་ལབ་དུས་སྐབས་ལ་འདི་འདྲའི་གི་གང་མང་མང་ཅིག་ཆགས་ན། ཨ་ནི་རྒྱ་གར་གཅིག་པུ་ཆགས་ཀྱི་མི་འདུག་ར། རྒྱལ་སྤྱིའི་སྡིངས་ཆ་ནང་ལོགས་ལ་སྲིད་བྱུས་དང་འདི་འདྲའི་བསྟན་པའི་སྐབས་ལ། ཨ་ནི་བོད་པའི་གི་བསམ་ཚུལ་དང་བོད་པའི་གི་གནས་སྟངས་ག་རེ་ཡིན་མིན་དེ་ དངོས་ཡོད་འདི་ཕར་སླེབས་ཡ་འདི་ག་ན་ན་ཕྱི་ལོགས་ནས་ལྟ་བ་དང་ནང་ལོགས་མཉམ་དུ་ལས་ཀ་བྱེད་པ་ལ་ཁྱད་པར་ཅིག་འགྲོ་གི་ཡོད་དུས་སྐབས་ལ་དེ་འདྲའི་ལས་གཞི་འདི་གང་མང་མང་བརྩམས་རོགས་བྱེད་ལབ་འདི་གཅིག་ཞུ་ཡས་བྱུང་སོང་། དེ་ནས་གཉིས་པ་འདི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་ཨ་ནི་སྦེང་ལོར་ལ་རྟེན་གཞི་བྱས་པའི་Centre for National University འདི་གཉིས་ཀྱི་བར་ལ་ཁ་སང་ང་ཚོ་གན་ཡིག་ཅིག་བཞག་ཐུབ་པ། MOU དཔལ་ལྡན་ཚོགས་གཙོ་མཆོག་འདི་ད་ལྟ་བཞག་ཐུབ་པ་བྱུང་ཡོད་རེད། འདི་ཡག་པོ་བྱུང་ཤག་འདི་ཚོ་རིགས་འདི་ད་ད་ལྟ་ཅིག་ད་ང་ཚོ་ད་ལྟ་འདི་གཅིག་པུ་མེད་པ་རྒྱ་གར་གཅིག་པུ་མེད་པ་རྒྱལ་སྤྱིའི་ནང་ལ་ཡི་འདི་ཚོ་འབད་བརྩོན་བྱེད་དགོས་ཀྱི་འདུག་ཞེས་ནས་གསུངས་སོང་། ད་འདི་ད་ལྟ་ཁ་སང་འདི་བྱུང་ཐུབ་ཡས་འདི་འདི་དངོས་ནས་དེ་སྔ་དཔལ་ལྡན་སྲིད་སྐྱོང་མཆོག་འདི་སློབ་གྲྭ་ཆེན་མོ་འདི་ལ་ཕེབས་པའི་ཅིག་སྐབས་དང་ཨ་ནི་དེ་འདྲའི་བཀའ་མོལ་བྱུང་བའི་ཨ་ནི་ཐོག་ནས་ཨ་ནི་འདི་བྱུང་བ་ཅིག་ཆགས་ཀྱི་ཡོད་རེད། འདི་ཡིན་དུས་གང་ལ་ད་འདི་ད་ལྟ་ཡག་པོ་ཞེ་པོ་ཅིག་ཆགས་ཡོད་རེད། ག་རེ་བྱས་ན་ན་འདི་ཚོ་རིགས་འདི་ད་ད་ལྟ་རྒྱ་གར་གཅིག་པུ་མིན་པ་གི་རྒྱལ་སྤྱི་གི་ང་ཚོ་ཡིན་ན་ཡང་ཕྱི་རྒྱལ་ལ་འགྲོ་དུས་གང་ལ་བློ་འདོན་བསྟི་གནས་ཁང་འདི་ཚོ་ལ་ང་ཚོ་གི་ཐུག་ཡས་ཀྱི་འབད་བརྩོན་གང་ཐུབ་ཐུབ་ཅིག་བྱེད་ཀྱི་ཡོད། ག་རེ་བྱས་ནས་ཟེར་ན། བློ་འདོན་བསྟི་གནས་ཁང་འདི་ཚོ་ད་ང་ཚོ་གི་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་དཔལ་ལྡན་ཚོགས་གཙོ་མཆོག་policy maker ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་ཡིན་དུས་གང་ལ་ཁོང་ཚོ་གི་ཞིབ་འཇུག་དང་དེ་ཚོ་ལ་ཕྱི་སྲིད་ལྷན་ཁང་གི་གལ་ཆེན་དོན་ཆེན་བརྩིས་ནས་ཨ་ནི་ཁོང་ཚོ་གི་གཞི་བཅོལ་བའི་ཐོག་ནས་ལངས་ཕྱོགས་ཟིན་ཡ་དང་མང་པོ་ཅིག་སྒང་ལ་ཁེ་ཕན་འགྲོ་གི་ཡོད་དུས་གང་ལ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ད་ལྟ་འདི་ལྟ་བུ་ཅིག་ཡིན་ན་དེ་འདྲའི་MOU བཞག་ཐུབ་ཡ་དང་མ་འོངས་པ་ད་འདི་གི་ཐོག་ནས་འབྲེལ་ལམ་དམ་ཟབ་ཡོད་པའི་ཐོག་ནས་ཨ་ནི་གཞན་པ་ཕྱི་རྒྱལ་ཁབ་དེ་ཚོའི་ནང་ལ་ཡང་ང་ཚོ་བློ་འདོན་བསྟི་གནས་ཁང་གཞན་པ་དེ་ཚོ་ལ་དེ་འདྲའི་ཅིག་ཡོང་ཐུབ་ཡ་དང་འབྲེལ་བ་ཤུགས་ཆེ་རུ་བཏང་ཡ་དང་དེ་ཚོ་ལ་དངོས་གནས་འབད་བརྩོན་བྱེད་ཀྱི་ཡིན་ཞེས་ནས་འདི་ཞུ་ཡ་ཡིན། ཨ་ནི་འདི་དང་མཉམ་དུ་འབྲེལ་བ་ག་རེ་ཆགས་ཀྱི་འདུག་ན། ད་ལྟ་Geneva Forum དང་འབྲེལ་བ་གཅིག་ཆགས་ཀྱི་འདུག་ར། ཨ་ནི་Geneva Forum འདི་ད་ང་རང་སྒེར་གྱི་ཉི་མ་དང་པོ་འགྲོ་བཞིན་ད་འདི་ག་འདྲའི་འགྲོ་བཞིན་ན་འདི་ནི་བསམ་ཚུལ་འགྲོ་ཁ་ཤས་བྱུང་སོང་ར། ད་ཡིན་ནའི་ཉེ་ཆར་ལོ་གཅིག་གཉིས་ནང་ལོགས་ལ་ཚོགས་འདུ་གཞན་པ་དེ་འདྲ་བརྒྱུད་ནས་ཉམས་ཞིབ་པ་མང་པོ་ཞིག་ཐུག་རྒྱ་ནག་སྒང་ཉམས་ཞིབ་བྱེད་མཁན་མང་པོ་ཞིག་ཐུག་པའི་སྐབས་ལ་ཁོ་རང་ཚོས་ག་རེ་ཞུ་གི་འདུག་ན། ཨོ་ང་ཁ་སང་Geneva Forum འགྲོ་ཡིན། འདི་ནང་ལོགས་ལ་འདི་འདྲ་འདི་འདྲ་བྱུང་སོང་། ཨ་ནི་ག་རེ་ཆགས་ཀྱི་འདུག་ན་ཁོ་རང་ཚོ་མང་པོ་ཅིག་ཉམས་ཞིབ་བྱེད་དུས་སྐབས་ལ་ད་ཚང་མས་མཁྱེན་གསལ། ཉེ་ཆར་ཉམས་ཞིབ་མང་པོ་ཅིག་ག་རེ་སྒང་འགྲོ་གི་ཡོད་ན། ཝི་གར་དང་East Turkestan ནང་ལ་གནས་ཚུལ་མང་པོ་ཞིག་ཐོན་ཡོང་གི་ཡོད། དེ་ཐོན་ཡོང་སྐབས་ལ་ཁོ་རང་ཚོ་ག་ལ་ད་ཁོ་རང་ཚོ་ཕ་གི་དང་འབྲེལ་བ་ཆགས་དུས་ད་ང་ཚོ་བོད་པ་དང་འབྲེལ་བ་ཆེ་རུ་འགྲོ་དུས་སྐབས་ལ་ཨ་ནི་ཁོ་རང་ཚོ་ཨོ་ཨ་ནི་ག་འདྲས་བོད་པའི་ནང་ལོགས་ལ་གནད་དོན་བཀོད་ཡ་ཡིན་ནའི་རེད། ཨ་ནི་ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཉམས་ཞིབ་ཁང་ཡིན་ནའི་རེད། འདི་འདྲ་མཉམ་དུ་འབྲེལ་བ་ཆགས་ཡོང་དུས་སྐབས་ལ་ད་འདི་ནང་ལོགས་ཡང་ཁོ་རང་ཚོ་གི་ཕྱག་ལས་མཐུན་འགྱུར་ག་རེ་སྦྱར་ཐུབ་ཡོད་མེད་འདི་འདྲའི་གི་བསམ་བློ་ཅིག་སླེབས་ཡོང་གི་འདུག་དེ་ཡོང་དུས་སྐབས་ལ་འདི་འདྲའི་གི་ཡང་ང་ཚོ་གང་ཐུབ་ཐུབ་འདི་ལ་ཆ་རྐྱེན་སྤྲོད་ཡ་འདི་ཕྱོགས་གཅིག་ནས་གལ་ཆེན་པོ་རེད་བསམ་གྱི་འདུག་ར། ནས་བཀུར་འོས་སྤྱི་འཐུས་མཆོག་གིས་མྱོང་ཚོར་ཅིག་སྒང་ལ་གསུངས་གནང་སོང་། Geneva Forum ཚོགས་འདུ་ལ་ཕེབས་མཁན་ཚོ་གིས་ཨ་ནི་ཕ་གི་ཅིག་ཕན་ཐོགས་ཡོད་པ་དེ་འདྲའི་ཅིག་གསུངས་གནང་གསུང་གི་འདུག་ཨ་ནི་དེ་ཡིན་དུས་སྒང་ལ་དེ་ཚོ་ང་ཚོ་ཡི་འདི་ག་རང་ཚོར་སྣང་བྱུང་། དེ་འདྲའི་ཚོགས་འདུ་མང་པོ་ཅིག་གོ་སྒྲིག་ཞུ་གི་ཡོད་རེད། ཨ་ནི་མཚམས་མཚམས་ཡང་ཅིག་གཞན་པ་ཅིག་རྩ་ནས་གོ་ནས་རེད་བ། ཨ་ནི་ཁོང་ཚོ་ལ་ཕན་ཐོགས་བྱུང་བ་དང་ཁོང་ཚོ་ལ་ཏོག་ཙམ་ཞིག་ཚོར་བ་སླེབས་པ་འདི་འདྲས་ཀྱི་ཅིག་གོ་ཡོང་དུས་སྒང་ལ་ཚོགས་འདུ་གོ་སྒྲིག་ཞུས་པ་འདི་ཕན་ཐོགས་བྱུང་ཤག་བསམ་ཡས་ཀྱི་ཚོར་སྣང་འདི་ཡོང་གི་འདུག་ད་དེ་ཚོ་འདྲ་པོ་བྱས་ན་གོ་སྒྲིག་ཞུ་མཁན་འདི་ད་ང་ཚོ་ཕྱི་འབྲེལ་གྱི་སྡེ་ཚན་ད་ལྟ་ང་ཚོ་བོད་མི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་གཙོས་པའི་གི་ཨ་ནི་ང་ཚོ་ཞུ་གཏུག་གི་ཚན་པ་འདི་ནང་བཞིན་བོད་མི་དོན་གཅོད་ལས་ཁུངས་ཁག་ཁོང་ཚོ་ད་ཅིག་འབྲེལ་ཡོད་དོན་གཅོད་ལས་ཁུངས་རྣམ་པ་ཚང་མ་མཉམ་འདུས་ཀྱི་ཐོག་ནས་ཨ་ནི་གོ་སྒྲིག་དེ་ཚོ་མང་པོ་ཞིག་གནང་བསྡད་ཀྱི་ཡོད་རེད་ཞེས་ནས་འདི་ཞུ་ཡ་ཡིན། དེ་ནས། ཨ་ནི་འདི་དང་མཉམ་དུ་ད་ལྟ་བོད་དོན་ཞུ་གཏུག་དང་འབྲེལ་བ་ཡོད་ཡོད་ཀྱི་ད་VTEC ཞུ་གི་རོ། འདི་གི་ལས་གཞི་འདི་ཟབ་སྦྱོང་སྤྲད་དང་འདི་ཚོ་ལ་བསྔགས་བརྗོད་རང་ཞུ་ཡ་ཡིན། གང་ཟེར་ན། དེང་སང་གཞོན་སྐྱེས་མང་པོ་ཅིག་ང་ཚོ་བོད་མི་སྒྲིག་འཛུགས་ནང་ལོགས་ཚུར་ག་འདྲས་ལེན་དགོས་ཡོད་མེད། ཁོ་རང་ཚོ་ལ་མཉམ་ཞུགས་བྱེད་ཡས་ཀྱི་ས་ཆ་ཅིག་བཟོ་ཡས་དེ་གལ་ཆེན་པོ་དཔེ་མཐོང་གི་ཡོད་དུས་ཀ་དེ་འདྲས་ཀྱི་ལས་གཞི་དེ་བརྩམས་དུས་སྐབས་ལ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་འདི་དང་མཉམ་དུ་ད་རིང་གི་ལས་བསྡོམས་སྙིང་བསྡུས་ནང་ལོགས་ལ་ཟབ་སྦྱོང་སྤྲད་པ་དེ་མ་གཞི་བཀོད་མེད་དུས་སྐབས་ལ་བྱུང་ན་རྗེས་མ་འདི་ནང་ལོགས་ཟབ་སྦྱོང་སྤྲད་པ་མ་ཟད་འདི་གི་ལས་གཞི་ག་རེ་ག་རེ་བརྩམས་ཡིན་པ་དེ་བཀོད་ཐུབ་ན་ཡག་པོ་འདུག་བསམ་གི་འདུག་གང་ཡིན་ཟེར་ན་ཉེ་ཆར་ད་ལྟ་ལྡི་ལི་ལ་བོད་མི་སྒྲིག་འཛུགས་ཀྱིས་གོ་སྒྲིག་ཞུ་བའི་གི་ད་ལྟ་ཉི་མ་འདི་སྲུང་བརྩི་བྱེད་པ་ལ་VTEC གི་ལས་བྱེད་མང་པོ་ཅིག་འདི་ལ་མཉམ་ཞུགས་ཞུ་བ་ཅིག་མཐོང་གི་འདུག་ར། དེ་འདྲའི་ཡང་ཏོག་ཙམ་ངོ་སྤྲོད་བྱེད་ཐུབ་ན་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་མཉམ་ཞུགས་བྱས་ལ་བོད་མི་སྒྲིག་འཛུགས་ཀྱི་ལས་གཞི་ནང་ལ་མཉམ་ཞུགས་བྱས་ལ་ཕན་ཐོགས་རེད་བསམ་གི་འདུག་དེ་ཅིག་ཞུ་ཡའི་འདོད་པ་བྱུང་སོང་། དེ་ནས་ད་དུང་VTEC དེ་ཚོ་ལ་ཟབ་སྦྱོང་སྤྲད་ཡས་དང་དེ་ཚོ་ཡག་པོ་བྱུང་ཤག་འདི་བསྔགས་བརྗོད་གནང་སོང་། དེ་ཐུགས་རྗེ་གནང་ཞེས་ནས་ཞུ་ཡ་ཡིན། ད་ང་ཚོ་དེ་ལ་ཕྱི་དྲིལ་གྱི་འགན་འཁྱེར་མཁན་ད་ལྟ་ཁོང་རྣམ་པ་ཚང་མ་གི་འདི་ནང་ནས་བོད་དོན་ཞུ་གཏུག་ཚན་པ་ང་ཚོ་གཅིག་ཡོད་རེད། ཁོ་རང་ཚོ་གི་དངོས་གནས་འདི་སྒང་ལ་སྐུ་ལས་ཚད་མེད་བསྐྱོན་སོང་བྱས་ནས་འདི་ཞུ་ཡ་ཡིན། འདི་ཡིན་དུས་སྒང་ལ་ད་ཟབ་སྦྱོང་མང་པོ་ཅིག་གོ་སྒྲིག་གནང་ཐུབ་པ་བྱུང་ཡོད་རེད། ཨ་ནི་ཅིག་གཞོན་སྐྱེས་མང་པོ་ཅིག་ལ་ཡང་སྡིངས་ཆ་ཕུལ་ཐུབ་ཡ་དང་། ཨ་ནི་ང་ཚོ་གི་བོད་དོན་གྱི་བདེན་མཐའ་གསལ་ཐབས་ཀྱི་བརྒྱུད་རིམ་འདི་གི་ནང་ལ་ཡ་ཨ་ནི་མཉམ་ཞུགས་གནང་ཡ་གི་མཉམ་ཞུགས་གནང་ཡ་དང་། ཨ་ནི་ཚོར་བ་གོང་འཕེལ་ཡོང་ཡ་དང་དེ་ཚོ་གི་ཆེད་དུ་རེད་པ། ཨ་ནི་ཡག་པོ་ཅིག་བྱུང་སོང་བསམ་པ་སོ་སོ་ཡི་ཚོར་སྣང་དེ་འདྲ་ཅིག་ཡོད་ཟེར་ནས་འདི་ཞུ་ཡ་ ཐོག་མ་དེ་ལ་མཐའ་མ་དེ་ལ་འདི་ཅིག་ཞུ་ཡི་རོ། ད་ད་ལྟ་འདི་ནང་ལོགས་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་དང་། འདི་ཞུ་ར་དྲ་བརྙན་ཚན་པ་དང་འདི་འདྲའི་གི་གནད་དོན་མང་པོ་ཅིག་ནང་ལོགས་ལ། ད་དཔེར་ན་ངོ་དེབ། ཊུའི་ཊར། ཡུ་ཊུབ་འདི་འདྲའི་གི་གནས་སྟངས་མང་པོ་ཅིག་ནང་ལོགས་ལ་སྟོན་གྱི་ཡོད་པ་བྱས། ཨ་ནི་འདི་ནང་ལྟ་མཁན་མང་པོ་ཅིག་ཡོད་པའི་གི་གནད་དོན་ཅིག་འདུག་ར། འདི་གལ་ཆེན་པོ་མཐོང་སོང་། ད་དེང་སང་ཡང་གཅིག་འགྱུར་བ་ཅིག་ག་རེ་འགྲོ་གི་འདུག་ཞུས་ན། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་སྔོན་མ་གི་སྤྱི་ཚོགས་དྲ་རྒྱ་འགྲོ་སྟངས་དང་ད་ལྟའི་སྤྱི་ཚོགས་དྲ་རྒྱ་འགྲོ་སྟངས་དེ་འགྱུར་བ་ཅིག་ག་རེ་འགྲོ་ཡོད་ལབ་ན། སྔོན་མ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་སོ་སོ་གི་གྲོགས་པོ་ཡིན་ནའི་རེད། པེ་ཇི་ཞུ་གི་རོ། ཁ་བྱང་ཅིག་ཁྱེད་རང་གིས་ལྟ་བསྡད་ཡོད་ན། འདི་ནང་ལོགས་གསར་འགྱུར་གསར་པ་ག་རེ་སླེབས་ནའི་ཁྱེད་རང་གི་མདུན་ལ་མཐོང་ཡོང་གི་རེད། ཡིན་ནའི་ད་ལྟའི་དུས་ལ་སྤྱི་ཚོགས་དྲ་རྒྱ་ནང་འདི་བྱེད་ཀྱི་མི་འདུག་ག་རེ་ཟེར་ན་མཚམས་མཚམས་མཐོང་གི་འདུག་མཚམས་མཚམས་མཐོང་གི་མི་འདུག་དེ་ཡིན་དུས་ག་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་ཀ་བྱེད་པ་དང་། ཨ་ནི་ད་ལྟ་གཙོ་བོ་ཕྱི་དྲིལ་ལས་ཁུངས་ནས་དྲ་བརྙན་ཚན་པ་བརྒྱུད་ནས་ད་ལྟ་བརྙན་འཕྲིན་དང་དེ་ཚོ་མང་པོ་ཅིག་བཏོན། ཚང་མ་མཐོང་ཡོང་གི་མི་འདུག་མི་མང་ནང་ལ། དེ་ཡིན་དུས་སྐབས་ལ་འདི་ལ་ཐབས་ཤེས་གཅིག་ག་རེ་རེད་བསམ་གྱི་འདུག་ལབ་ན། ད་དེང་དུས་བོད་པ་མང་པོ་ཅིག་བེད་སྤྱོད་བཏང་ཡ་དེ་ལག་ཐོག་ཁ་པར་ཡོད་དུས་སྐབས་ལ། ཊེ་ལི་གྷ་རམ་བེད་སྤྱོད་བཏང་གི་ཡོད་དུས་སྐབས་ལ། ཊེ་ལི་གྷ་རམ་ནང་ལོགས་ལ་ཆེ་ནལ་བཟོས་ཡོད་རེད། བྷོ་རོཌ་ཀ་སི་ཊི་ཆེ་ནལ་མི་ཁྲི་མང་པོ་ཅིག་བླུགས་ཡོད་དུས་སྐབས་ལ། དེ་འདྲའི་ནང་ལོགས་ལ་བརྙན་པར་དེ་ཚོ་བླུགས་ཐུབ་ན། ཨ་ནི་མི་མང་པོ་ཅིག་ལ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ཟེར་ན། ད་དེ་ནང་བཞིན་བོད་མིའི་སྒྲིག་འཛུགས་ད་ལྟ་CDA་གི་ལས་དོན་བྱེད་ཕྱོགས་དེ་ཚོ་ཨ་ནི་མང་པོ་ཅིག་ཨ་ནི་ད་ལྟ་དམིགས་བསལ་གྱི་ཊེ་ལི་གྷ་རམ་དེ་འདྲ་ལྟ་བུ་ནང་ལ་ཨ་ནི་བྷོ་རོཌ་ཀ་སི་ཊི་ཆེ་ནལ་དེ་འདྲ་ཡོད་རེད། དེ་ཚོ་ནང་ལ་འཛུལ་ཐུབ་པ་ཡིན་ན་ཨ་ནི་ཁྱབ་སྤེལ་ཆེ་ཡ་ཡོད་རེད་ཟེར་ནས་གསུང་གི་འདུག་ད་འདི་ང་ཚོ་ཅིག་ལྟ་གི་ཡིན། འདི་དང་པོ་ང་རང་འདྲ་པོ་བྱས་ན་ཊེ་ལི་གྷ་རམ་དེ་ཚོ་ནང་ལ་ག་རེ་ཡོད་མེད་དེ་ཚོ་ངས་ཞེ་དྲག་ཅིག་འདི་ཧ་གོ་གི་མེད་རོ། ཡིན་ནའི་འདི་ང་ཚོ་ག་རེ་འདི་དེ་ག་འདྲ་ཡོང་ས་རེད་ཟེར་ནས་ང་ཚོ་ཅིག་ལྟ་གི་ཡིན་ཟེར་ནས་འདི་ཞུ་ཡ་བྱས། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། ང་ཚོ་ཚོགས་གཙོ། ནང་སྲིད་ལས་ཁུངས་དང་འབྲེལ་བ་ཡོད་པའི་གི་བསམ་ཚུལ་ཞུ་ཡས་ཤིག་ལ། དཔལ་ལྡན་ནང་སྲིད་ལས་ཁུངས་ནང་སྲིད་བཀའ་བློན་མཆོག་ལ་ཞུ་ཡས་ལ། ད་ལྟ་སྦེལ་ཀོབ་ལ་ཡོད་པའི་གི་སྐྱེ་ལྡན་སོ་ནམ་གྱི་ལས་གཞི་དང་། ད་ལས་གཞི་གི་འབྲེལ་བ་དང་ལས་གཞི་རྒྱ་ཆེ་རུ་བཏང་ཡ་དང་དེ་འདྲའི་གི་གནས་སྟངས་དེ་ཚོ་ལ་བསྔགས་བརྗོད་ཞུ་ཡ་ཡིན། གང་ཡིན་ཟེར་ན་ལས་གཞི་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ད་འདི་དང་མཉམ་དུ་བསམ་ཚུལ་དང་འབོད་སྐུལ་རང་ཅིག་ཞུ་ཡ་ཡིན། གང་ཡིན་ཟེར་ན་ད་ལྟ་ལས་གཞི་འདི་བསྐྱང་བའི་སྐབས་ལ་འགྲོ་སོང་ཅིག་བཏང་དགོས་རེད། ཨ་ནི་མི་མང་ལ་ཕན་ཅིག་ཐོགས་དགོས་རེད། ད་འདི་ང་ཚོ་ཕུགས་རྒྱང་རིང་པོ་བསམ་བློ་ག་འདྲས་ཅིག་བཏང་དགོས་ན་དེ་འདྲས་ཀྱི་བསམ་ཚུལ་ཅིག་སླེབས་སོང་། འདི་ཅིག་ཞུས་ན་བསམ་སོང་། ག་རེ་ཟེར་ན་ད་སོ་ནམ་གྱི་ལས་གཞི་བརྗོད་ར། སོ་ནམ་གྱི་ལས་གཞི་འདི་ད་ལྟ་འགྲོ་བྱས་ན་ཞིང་ཁ་རང་གི་ལས་གཞི་ཆགས་ཀྱི་འདུག་ར། ད་ཡིན་ནའི་ད་འདི་ལས་གཞི་འདི་རྒྱ་ཆེ་རུ་བཏང་ཡ་གི་ང་ཚོ་འབད་བརྩོན་ཅིག་བྱེད་ཐུབ་ན། འདི་རྗེས་མ་རང་ཁ་རང་གསོ་ཆགས་ཡ་གི་ལམ་ཁ་ཅིག་ཡོད་རེད་བསམ་གྱི་འདུག་ར། འདི་ག་འདྲས་འགྲོ་ཞུ་ཡོད་ལབ་ན། བ་ཚོ་ཚོགས་གཙོ་ཨིན་ཇི་ནང་ཞུས་ན་farm to market། ཞིང་ཁ་ནས་ཁྲོམ་ར་བར་དུ་གང་ཚ་འདི་ནང་ལོགས་ཡོད་པའི་གི་བར་གྱི་ལས་གཞི་ཚང་མ་ང་ཚོས་ཀྱི་འགན་འཁྱེར་ཐུབ་ན། དེ་འདྲའི་ཅིག་ལས་གཞི་ཞིག་བརྩམས་ཐུབ་ན། དེ་གི་ཞིང་ལས་གཅིག་པུ་མིན་པ་བྱས་ཚོང་ཁང་ཡིན་ནའི་རེད། འདི་དང་མཉམ་དུ་ད་དེང་དུས་ཀྱི་སློབ་སྦྱོང་བྱེད་མཁན་བྷི་རེན་ཌི་ལབ་རོ། ངོ་སྤྲོད་བྱས་དང་ང་ཚོ་བོད་པའི་གི་རྣམ་པ་དེ་ག་འདྲས་ག་འདྲས་སྟོན་ཐུབ་ཡོད་མེད། དེ་འདྲའི་གི་ཚོང་ལས་དང་དེ་འདྲའི་བྱས་ཀྱི་ལམ་ཁ་མང་པོ་ཞིག་འདུག་བསམ་གྱི་འདུག་ར། འདི་ག་འདྲ་སོ་ནམ་གྱི་གཞིས་ཆགས་མང་པོ་ཅིག་མཉམ་རུབ་ཀྱི་མཉམ་དུ་ལས་ཀ་ག་འདྲས་བྱེད་ཐུབ་ན། འདི་མཉམ་དུ་ཞུ་ཡས་དེ་ག་ཞུ་ཡོད་ན། ཞིང་ལས་བྱས་ཏེ་མཉམ་མཐུན་གྱི་ཞིང་ལས་བྱས། ག་ན་ན་གཞིས་ཆགས་ལ་ད་བསྡད་ནས་ཞེ་དྲག་རྒྱུན་རིང་པོ་ད་འགྲོ་མ་སོང་ར། ལོ་གཉིས་ལྷག་ཅིག་འགྲོ་དུས་སྐབས་ལ། མི་མང་མང་པོ་ཅིག་ལ་ཨེ་ཀར་གཅིག་གཉིས་མ་ཞིག་ཡོད་མ་རེད་བ། ཨེ་ཀར་གཅིག་གཉིས་ལ་ཁེ་ཕན་གང་ཡང་མི་འདུག་འགྲོ་སོང་ཅིག་བཏང་ནས་ཁེ་ཕན་ཞེ་དྲག་མི་འདུག་དཀའ་ལས་མང་པོ་ཅིག་ཡོད་དུས་སྐབས་ལ་དཀའ་ལས་རྒྱག་མཁན་དེ་དཀོན་པོ་འདུག་དེ་ཡིན་དུས། ཞིང་ཁ་གི་ས་ཆ་མང་པོ་ཅིག་བོགས་མ་སྤྲད་ཀྱི་འདུག་ད་ད་ལྟ་འདི་ནང་ལོགས་ང་ཚོ་སྒྲིག་གཞི་ནང་ལོགས་ལ་སྤྲད་ཆོག་མ་ཆོག་ད་དེ་འདྲ་མང་པོ་ཅིག་ཡོད་ར། དངོས་ཡོད་གནས་ཚུལ་ལ་དེ་འདྲ་ཅིག་འགྲོ་གི་འདུག་ད་དེ་འདྲའི་བྱེད་པ་ལས་ཨ་ནི་ང་ཚོ་མཉམ་མཐུན་གྱི་ས་ཆ་གཞིས་ཆགས་ས་ཆ་ཞིང་ཁའི་ས་ཆ་ཚང་མ་མཉམ་མཐུན་གྱི་ཅིག་བྱས་ནས་ཨ་ནི་ཞིང་ལས་ཀྱི་ལས་གཞི་མ་འདྲ་མང་པོ་ཅིག་བརྩམས། ས་གནས་མང་པོ་ཅིག་མཉམ་དུ་བརྩམས་ནས་ཨ་ནི་ཁྲོམ་ར་བར་དུ་འཁྱེར་ཐུབ་ཡ་གི་འདི་བར་གྱི་ལས་གཞི་ཚང་མ་ང་ཚོ་བོད་པས་ཀྱི་བྱེད་ཐུབ་ན། དེ་འདྲའི་ཅིག་གི་གནས་སྟངས་ཅིག་ཆགས་ཐུབ་ན་ཨ་ནི་འདི་གི་ཡང་ང་ཚོ་གཞོན་སྐྱེས་ལས་གནས་རེད། གོ་སྐབས་ཀྱི་ས་ཆ་མང་པོ་ཆགས་རེད་བསམ་གྱི་འདུག་ར། འདི་དང་མཉམ་དུ་བོད་པའི་གི་འཐབ་རྩོད་ལ་ཕན་ཅིག་ཐོགས་རེད་བསམ་ག་ལ། བོད་པའི་གི་དྲིལ་བསྒྲགས་བྱེད་ཡ་གི་ལས་འགན་ཅིག་ཆགས་རེད་བསམ་གྱི་འདུག་ར། དྲིལ་བསྒྲགས་བྱེད་ས་གི་ས་ཆ་ཅིག་ཆགས་འདུག་ད་འདི་གི་དཔེ་མཚོན་ཅིག་ག་རེ་རེད་ལབ་ན། ངས་ཐེངས་གཅིག་གྲོས་ཚོགས་ལ་ཞུ་ཡས་བྱུང་སོང་ར། ད་ལྟའི་གི་ལྷོ་ཕྱོགས་ནང་ལོགས་ལ་ད་ལྟ་ཀར་ནཱ་ཊ་ཀ་ནང་ལོགས་ལ་མཱན་ཌི་ཡ་ཨོར་གེ་ནིག་ཞུ་ཡས་ཡོད་ར། ཁོ་རང་ཚོའི་ལས་གཞི་དེ་དཔེ་མཚོན་ཅིག་ལྟ་ན། ཨ་ནི་ས་ཆ་ཆུང་ཆུང་མཱན་ཌི་ཡ་ནས་ཨ་ནི་ད་ལྟ་སྦེང་ལོར་ནང་ལོགས་ལ་ཚོང་ཁང་ག་ཚོད་ཡོད་མེད། ས་གནས་རང་ནས་ཞིང་ཁའི་གི་ཨ་ནི་ད་ཞིང་ཁ་ནང་ལོགས་ནས་སྟོན་ཐོག་དང་དེ་ཚོ་ཨ་ནི་ཕ་གིའི་སྦེང་ལོར་རང་ལ་བཙོང་ཡས། ཚོང་ཁང་དེ་ཁོ་རང་ཚོ་ཟིན་ཡས། དེ་འདྲའི་གི་ཨ་ནི་སྤྱི་ཡོངས་ཀྱི་ཁེ་ཕན་ཡག་ག་ཡོད་པ་བྱས། ཁ་ན་ཞིང་པ་ཆུང་ཆུང་ཞིང་པ་གཅིག་གིས་ཁྲོམ་ར་འདི་ལ་བཙོང་བ་ཙམ་གྱིས་ཨིན་ཇི་ནང་ཞུས་ན་ཧོལ་སེལ་ལབ་ར། འདི་མ་ཞིག་མ་རག་དུས་འདི་ལ་ཁེ་ཕན་ཞེ་དྲག་ཡོད་མ་རེད། ཚང་མ་ང་རང་ཚོ་རང་བྱེད་ཐུབ་ན་འདི་ལ་ཁེ་ཕན་ག་དུས་ནས་མང་བ་ཡོད་དུས་སྐབས་ལ་དེ་འདྲས་ཀྱི་ལས་གཞི་ཅིག་བརྩམས་ཐུབ་ན་གི་ད་འབོད་སྐུལ་རང་ཡིན། ག་ན་རྗེས་མ་མ་འོངས་པའི་གི་ལས་གཞི་ནང་ལོགས་ད་ལྟའི་གི་སྐྱེ་ལྡན་སོ་ནམ་གྱི་ལས་གཞི་དེ་ཆེ་རུ་བཏང་དུས་སྐབས་ལ་དེ་འདྲས་ཀྱི་ལས་གཞི་ཅིག་བྱེད་ཡས་ཀྱི་འབད་བརྩོན་ཅིག་བྱེད་ཡས་ཀྱི་འབོད་སྐུལ་རང་ཞུ་ཡས་ སྐྱེ་ལྡན་སོ་ནམ་ལས་གཞི་དང་འབྲེལ་བའི་ཐོག་ནས་ཨ་ནི་བསྔགས་བརྗོད་ཞུ་གི་ཡོད་ཞེས་གསུངས་པ་རེད། ད་ཕུགས་རྒྱང་རིང་པོའི་གི་ལས་གཞི་དེ་རྒྱ་ཆེ་རུ་བཏང་ཡ་དེ་ད་ལྟ་Farm to Market ཟེར་ད་ཞིང་ཁ་ནས་བྱས་ནས་ཁྲོམ་ར་བར་དུ་ཐད་ཀར་འགྲོ་ཐུབ་ཡ་གི་དེ་འདྲའི་ཡོད་རེད་དེ། ད་དང་པོ་ང་ཚོ་ཐོན་ཁུངས་ག་རེ་བཏོན་ཐུབ་ཀྱི་ཡོད་རེད་དེའི་བསམ་བློ་ཞིག་བཏང་དགོས་ཀྱི་འདུག་བ། ཁྲོམ་ར་ལ་ག་རེ་དགོས་ཀྱི་ཡོད་རེད་དེའི་བསམ་བློ་ཞིག་བཏང་དགོས་ཀྱི་རེད། སྐྱེ་ལྡན་ཡིན་པ་ཡིན་ན་སྐྱེ་ལྡན་གྱི་དཔག་པའི་གི་ཡང་ཁྲོམ་ར་དམིགས་བསལ་དང་ཨ་ནི་ཡང་ཅིག་རིན་གོང་ཏོག་ཙམ་འཕར་མ་རག་ཐུབ་ཡ་གི་བསམ་བློ་བཏང་དགོས་ཀྱི་ཡོད་རེད། ད་འདིར་རྒྱ་གར་གཞུང་གི་འཆར་གཞི་འདྲ་བོ་ཅིག་མང་པོ་ཅིག་ཡོད་རེད། ཁ་སང་སྔས་མ་གྲོས་ཚོགས་དེ་ནང་ཞུས་པ་ཡིན། Farmers Producers Unions ལབ་ནས་ཞིང་པའི་གི་ཐོན་སྐྱེད་ཀྱི་སྟོན་མཁན་གྱི་ཚོགས་པ་བཙུགས་ཡ་དེ་འདྲའི་གི་ད་ལྟའི་གི་རྒྱ་གར་གཞུང་གི་སྲིད་བྱུས་འདྲ་བོ་ཐུགས་སུ་ཡོད་རེད། ད་འདི་ང་ཚོ་ས་གནས་གཉིས་སུ་ལ་Farmers Producers Union བཙུགས་ཡ་གི་འཆར་གཞི་འདྲ་བོ་ཅིག་བསྒྲིགས་པ་ཡིན་ཏེ། ད་དོན་དག་ངོ་མ་དེ་ག་རེ་ཟེར་ན་ཞིང་པ་རང་གི་སྟོན་ཐོག་ག་ཚོད་བཏབ་ཀྱི་ཡོད་རེད་ཟེར་ཡ་དེ། ས་གནས་རེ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 ་ལ། མང་པོ་ཅིག་གིས་ཤིང་ནགས་འདེབས་ལས་བྱས་བཞག་ཡོད་རེད། འབྲས་བུ་ཡོད་པ་དང་འབྲས་བུ་མེད་པའི་གི་ཤིང་ནགས་གཉིས་ཀ་འདེབས་ལས་བྱས་བྱས། དཔེར་ན་སྦེལ་ཀོབ་པེ་བཟོ་འདྲ་བོ་ཕྱིན་པ་ཡིན་ན། དེང་སང་ཕེབས་པ་ཡིན་ན་རྣམ་པ་ཚོ་སྔས་མ་ང་ཚོ་གཞིས་ཆགས་དང་པོ་འགོ་བཙུགས་དུས་ཙམ་པ་ཤིང་ནགས་ཡིན་པ་ནང་བཞིན་ཅི་ད་གཅིག་པ་གཅིག་རྐྱང་ཡོད་མ་རེད་དེ། ཡིན་ནའི་ག་ལ་གང་འཚམ་ཅིག་ད་ཤིང་སྡོང་ཚོ་བཏབ་བྱས་འབྲས་བུ་འབྲས་ལྡན་དང་འབྲས་མེད་ཀྱི་ཤིང་སྡོང་བཏབ། ཨ་ནི་ཡང་ལོ་ཁ་ཤས་ཀྱི་རྗེས་ལ་སྟོན་འབྲས་བཅད་ཡ་རེད། ད་ལྟ་སི་ཊྲ་སི་བཏབ་ཡ་དང་དེ་ཚོ་མང་པོ་ཅིག་བྱས་བསྡད་ཡོད་རེད། དེ་ཚོ་ཐེངས་གཅིག་བཏབ་ཚར་དུས་ཨ་ནི་ལོ་གསུམ་པ་བཞི་པ་ནས་སྟོན་འབྲས་ཐེབས་ཡ་འགོ་བཙུགས་པ་ཡིན་ན་ལོ་མང་པོ་ཅིག་རིང་ག་ལ་ཁོ་སྟོན་འབྲས་ཐོན་ཡོང་ཡ་གི་གནས་སྟངས་ཅིག་རེད། རྒྱུན་ལྡན་ནས་འདི་ཞུ་བསྡད་ཀྱི་ཡོད། ཁ་སང་མཉམ་འབྲེལ་གྱི་ཚོགས་ཆེན་ལས་ཞུ། མཉམ་འབྲེལ་ས་གནས་འགོ་འཛིན་གྱི་དེ་ལས་ཞུ་བ་ཡིན། མཉམ་འབྲེལ་དེ་ལས་ཞུ་བ་ཡིན། ད་ང་ཚོ་མཉམ་འབྲེལ་ཚོ་ཡིན་པ་ཡིན་ན་ད་ལྟ་སྒྲིག་འཛུགས་ཡོད་ཡོད་པ་རེད། ད་མཉམ་འབྲེལ་སྒྲིག་འཛུགས་ཡོད་ཡོད་པའི་སྒང་ལ་ཡང་Farmers Producers Union ཅིག་སྒྲིག་འཛུགས་མང་པོ་ཞུ་བྱས་ལས་ཀ་སྒང་ལ་ཡ་གལ་མེད་པ་ཡིན་ན་ཨ་ནི་ཆོས་གལ་མི་འདུག་ཟེར་ལབ། ད་ད་ལྟ་ཤུགས་རྒྱག་ཡ་དེ་མཉམ་འབྲེལ་རང་ཏོག་ཙམ་ནུས་པ་ཆེ་རུ་ད་རྒྱུན་ལྡན་གྱི་ལས་ཀ་བྱེད་བསྡད་ཡ་མ་ཡིན་པ་བྱས་ནས། དཔེར་ན་གཞིས་ཆགས་ཆེ་ཁག་ཚོའི་ནང་ལོགས་ལ་དགོན་སྡེ་ཆེན་པོ་ཡོད་རེད། ད་སྦེལ་ཀོབ་པེ་དཔེ་མཚོན་རང་བཞག་པ་ཡིན་ན། མོན་གྷོ་རུ་དཔེ་མཚོན་བཞག་པ་ཡིན་ན་འབྲས་སྤུངས་དང་དགའ་ལྡན་གཉིས་ཡོད་རེད། འབྲས་སྤུངས་དང་དགའ་ལྡན་གཉིས་ནང་ལོགས་ལ་དགེ་འདུན་པ་ག་ཚོད་ཡོད་རེད། ད་ཞལ་གྲངས་མང་པོ་ཞེ་པོ་ཅིག་ཡོད་རེད། ཉིན་རེ་ཉིན་རེ་ཞལ་ལག་མཆོད་དགོས་ཀྱི་ཡོད་རེད། ན་བཟའ་མཆོད་དགོས་ཀྱི་ཡོད་རེད། དེ་ཚོ་ད་ཚང་མ་ལོ་འགྲོ་སོང་བཏང་ཅིག་བཏང་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་གཞིས་ཆགས་སོ་སོ་སོའི་གི་དཔེར་ན་དགོན་སྡེ་ཁག་ཚོ་ཡོད་པ་ཡིན་ན་དགོན་སྡེ་ཁག་ལ་ཉི་མ་རེ་རེར་ཚལ་ག་ཚོད་ག་ཚོད་དགོས་ཀྱི་ཡོད་རེད། ཚལ་རིགས་མི་འདྲ་ཀི་ལོ་ག་ཚོད་ག་ཚོད་དགོས་ཀྱི་ཡོད་རེད། དེ་ཚོ་ང་ཚོ་ཞིང་པ་རང་གིས་བཏབ་ཐུབ་པ་ཡིན་ན། ཧུབ་ལི་ལ་བཙོང་ག་འགྲོ་དགོས་མ་རེད། སྦེང་ལོར་ལ་བཙོང་ག་འགྲོ་དགོས་མ་རེད། དགོན་པ་རང་ལ་ང་ཚོ་ཚོང་རྒྱག་ཡ་ཡོད་རེད། ཨ་ནི་སློབ་གྲྭ་ཆེ་ཁག་ཉིན་གུང་ཞལ་ལག་བཏང་ཡ་དང་དུས་གསུམ་གྱི་ཞལ་ལག་བཏང་ཡ་ཚོ་ཡིན་པ་ཡིན་ན་དེ་ཚོ་ཕྲན་ཁ་དེ་ང་ཚོའི་མཉམ་འབྲེལ་ཚོས་ཀྱི་འབྲས་བཏབ་མཁན་ཡིན་ནའི་རེད། མེ་ད་བཟོ་མཁན་ཡིན་ནའི་རེད། ཨ་ཊ་ཡིན་ནའི་རེད། དེ་ཚོ་ཕྲན་ཁ་དེ་ཕོན་ཆེན་པོ་ད་ཉི་མ་རྟག་པར་རེ་བཞིན་མི་སྟོང་ཕྲག་མང་པོ་གིས་ཟ་དགོས་ཡ་གི་རྒྱུ་ཆ་ཅིག་རེད་བ། དེ་ཡིན་དུས་ཙམ་པ་ཁོ་ཐོན་ཁུངས་རང་ལ་འབྲེལ་བ་བྱས་ནས་ཁེ་བཟང་ཆེན་པོ་མེད་པ་ཡིན་ནའི་ང་ཚོ་བོད་པ་ཚོང་རྒྱབ་པ་ཡིན་ན་ག་དུས་ཡིན་ནའི་ཁེ་བཟང་30%། 40། 50། 60། 60དེ་འདྲས་དགོས་ཀྱི་ཡོད་རེད། ད་འདི་ཁོ་དགུན་ཚོང་དང་དེ་ཚོའི་གནས་སྟངས་རེད། ཡིན་ནའི་གཞིས་ཆགས་ལ་ཡ་ཟབ་ཆས་དང་དེ་འདྲའི་སྒང་ལ་ཚོང་རྒྱབ་པ་ཡིན་ན་economy of scale ལབ་དེ་ཕོན་ཆེ་ཆུང་གི་ཐོག་ནས་ཁེ་བཟང་བཟོ་ནས་ཨ་ནི་མ་རྩ་གཅིག་བཙུགས་ནས་སྒོར་མོ་100གི་ཚོང་རྒྱག་ནས་སྒོར་མོ་2མ་གཏོགས་ཁེ་བཟང་རག་གི་མེད་པ་ཡིན་ནའི་འདི་ལོ་གཅིག་ནང་ལོགས་ལ་ཐེངས་མ་12སྐོར་རྒྱག་ཐུབ་པ་ཡིན་ན་24%ཆགས་འགྲོ་གི་ཡོད་རེད་བ། འོ་འདི་འདྲའི་གི་ངོ་བོ་ཐོག་ནས་ལྟ་བྱས་ཨ་ནི་མཉམ་འབྲེལ་ཚོ་གི་ཚོང་ལས་འདི་ཚོ་ཏོག་ཙམ་འགྱུར་བ་ཅིག་བཏང་ཐུབ་པ་ཡིན་ན་བསམ་བློ་ཞིག་དང་སྤྱི་ཚོགས་དགོས་མཁོ་ལ་དཔག་པའི་གི་ཨ་ལས་དང་པོ་ཕྱི་ལོགས་ལ་ང་ཚོས་བཀྲམ་ཐུབ་ཀྱི་ཡོད་ན་མེད་ན་ང་རང་ཚོ་ནང་ལོགས་ལ་དགོན་སྡེ་ཁག་ལ་ད་ལྟ་ཚལ་དགོས་ཡ་ཚོ་ང་ཚོ་བོད་པ་བཏབ་ཐུབ་ཀྱི་མེད་པ། ཚང་མ་ལོག་རྒྱ་གར་ནས་ཉོ་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་འདི་ཚོའི་སྒང་ལ་བསམ་བློ་བཏང་བྱས་ད་ཧོར་ཊི་ཀལ་ཅར་འདི་ཚོ་ཤུགས་ཆེ་རུ་བཏང་ཡ་དང་ཚལ་འདེབས་ལས་དང་འདི་ཚོ་ཤུགས་ཆེ་རུ་བཏང་ཡ་དང་ཨ་ནི་ཞིང་ཁ་བདག་པོ་རྒྱབ་མ་ཐུབ་ས་དེ་ག་དེ་ང་ཚོ་ར་སྐོར་བྱས་བྱས་ངེས་པར་དུ་ང་ཚོ་བདག་པོ་རྒྱབ་ཐུབ་དགོས་ཀྱི་འདུག་མ་གཏོགས་ཅིག་གིས་དེ་གས་དེ་གས་མ་འོངས་པ་སྤྱི་ཚོགས་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་ཡུལ་མི་དང་ང་ཚོའི་བར་ལ་རྙོག་དྲ་ཆེན་པོ་དེ་འདྲ་ཆགས་ཡ་གི་ཉེན་ཁ་དེ་ཡོད་པའི་སོང་ཙང་དེ་ཚོའི་ཐོག་ལ་ཡ་དོ་སྣང་དང་དེ་འདྲ་བྱེད་བསྡད་ཀྱི་ཡོད། ཡིན་ནའི་དེ་འདྲ་བཀུར་འོས་སྤྱི་འཐུས་དེ་ནས་མ་གསུངས་པ་ནང་བཞིན་བྱས་ནས་ད་ང་ཚོ་ག་ཚོད་ཅིག་ཐུབ་དང་མ་ཐུབ་མ་འགྲིག་ཡ་དེ་ཚོ་ཡིན་ན་ད་དཔེ་བཞག་པ་རེད། དེ་སྤྱི་བཏང་དེ་རེད། ཡིན་ནའི་མ་འགྲིག་ཡ་སྦེང་ལོར་བཟོ་འདྲ་བོ་བྱས་ན་ཁོ་ཆུ་ཚོད་1ལྷག་ནང་ལ་སླེབས་འགྲོ་གི་ཡོད་རེད། སྦེལ་ཀོབ་ནས་སྦེང་ལོར་ཆུ་ཚོད་5ཞིག་འགྲོ་དགོས་ཀྱི་རེད། ཁོ་ཅ་ལག་ད་དབོར་ཡ་དང་ཚང་མ་ལ་ཡ་ཡང་གོང་ཐེབས་པ་ཆགས་འགྲོ་གི་ཡོད་རེད་བ། འོ་དེ་འདྲའི་གི་གནས་སྟངས་མང་པོ་ཅིག་ལྟ་དགོས་ཡ་གི་གནས་སྟངས་ཅིག་རེད། ཡིན་ནའི་བཀུར་འོས་སྤྱི་འཐུས་གསུངས་པ་དེ་ལ་ང་ཚོས་དོ་སྣང་བྱེད་བསྡད་ཀྱི་ཡོད་ཅེས་ཞུ་ཡ་ཅིག་དང་། འདི་དང་མཉམ་དུ་བཀའ་འདྲི་ཅིག་ཞུ་ཡ་གང་ཡིན་ན་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ཞུས་ནས་ད་ལྟ་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་གོང་དུ་ཐེངས་མ་གཅིག་ཉི་མ་གྲོས་ཚོགས་ཅིག་ག་རེ་ཞུས་ཟེར་ན་ད་ལྟ་སྨན་རྩྭ་དང་འབྲེལ་བ་ཡོད་པའི་གི་ད་འདི་གི་ལས་གཞི་དེ་ད་ལྟ་ག་འདྲའི་འགྲོ་ཆགས་ཡོད་ན་འདི་གི་ཡང་མཇུག་མ་མ་འོངས་པ་དེ་འདྲའི་གི་ད་འདི་ག་འདྲའི་ཆགས་ཀྱི་ཡོད་མེད་སྒང་ལ་ཨ་ནི་ཉམས་ཞིབ་དང་དེ་འདྲའི་ག་འདྲའི་བྱུང་ཡོད་ན་འདི་ཅིག་བཀའ་འདྲི་ཞུ་བསམ་སོང་། ཐུགས་རྗེ་གནང་། ཨ་ནི་སྨན་རྩྭའི་ལས་རིམ་འདི་ག་འདྲས་འགྲོ་གི་ཡོད་རེད་ཞེས་གསུངས་པ་རེད། ད་སྨན་རྩྭའི་ལས་རིམ་འདི་དང་པོ་འདི་ཨ་རུ་ར་དང་སྐྱུ་རུ་ར་འདི་གས་འདི་ ཨ་མི་ངའི་ཨོ་རི་ས་དང་མན་པཊ་ལ་འགོ་བཙུགས་ནས་ད་ལོ་2 འགྲོ་གི་ཡོད་རེད། ཨ་རུ་ར་དང་སྐྱུ་རུ་ར་དེ་ཚོ་ཨ་རུ་སྐྱུ་རུ་བ་རུ་དེ་ཚོ་གྲངས་ཀ་དེ་ཁོ་ད་རིང་བཏབ་ནས་ལོ་འདི་ནང་ལ་སྟོན་ཐོག་ཐོན་ཡ་དེ་འདྲ་མ་རེད། ཤིང་སྡོང་རེད་དེ་ཚང་མ་ལོ། དེ་ཡིན་དུས་ཁོ་ད་ཤིང་སྡོང་བཏབ་ཡོད་རེད། ད་ལྟ་བེ་ལ་ཀུ་པེ་ལ་ཡིན་པ་ཡིན་ནའི་ང་ཚོས་རྩྭ་སྤོས་བཏབ་ཀྱི་ཡོད། དེ་རྩྭ་སྤོས་ད་ལྟ་སྐྱེ་ལྡན་སོ་ནམ་གྱི་དེ་ལ་རྩྭ་སྤོས་བཏབ་བྱས་ཨ་ནི་ཞིང་པ་སྨན་རྩྭ་བཏབ་ཡ་འདོད་པ་ཡོད་མཁན་ཚོ་ལ་བགོ་འགྲེམས་བྱེད་ཡ་གི་འཆར་གཞི་ཡོད་རེད། ཨ་ནི་ཀོ་ལེ་ཨོ་རི་ས་དང་མན་པཊ་ལ་ཨ་ནི་གྲངས་ངེས་ཅན་ཅིག་གི་ཐོག་ནས་ད་ལྟ་ལས་གཞི་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་སྟོན་དེ་སྐྱེ་རྒྱུ་རེད་ཕྱིན་ཞུ་ཡ། ཡང་སྔོན་མ་ཡོད་བསྡད་པ་དེ་འདྲ་འདུག་ཨ་རུ་གི་སྡོང་པོ་དེ་འདྲ་འདུག་སྐྱུ་རུ་གི་སྡོང་པོ་དེ་འདྲ་འདུག་ཡིན་ནའི་ང་ཚོ་ད་ཞིང་ཁ་རང་ལ་ཡང་འདེབས་ལས་བྱས་བྱས་འགྲོ་ཡ་དེ་འདུག་བྱས་འགྲོ་བསྡད་ཀྱི་ཡོད། ལ་དྭགས་ལ་འགོ་བཙུགས་པ་རེད། ཁ་སང་ཉེ་ཆར་ཡ་གི་ལ་དྭགས་ཕྱིན་དུས་ཙམ་པ་ཧན་ལེ་ལ་ཡ་ཨ་ནི་སྨན་རྩིས་ཁང་གི་སྨན་སྦྱོར་ནང་ལ་བེད་སྤྱོད་བཏང་ཡག་གི་རིགས་ལྔ་ཅིག་བཏབ་ཡོད་རེད། དེའི་ནང་ལོགས་ནས་ད་ཉུང་མ་བཟོ་འདྲ་བོ་བྱས་ན་ཁ་སང་སྐྱེས་ཡོང་བྱས་ཡང་ང་ཚོ་སྨན་རྩིས་ཁང་དང་དེའི་བར་དེ་ལས་གོང་ཚད་ག་ཚོད་རག་གི་ཡོད་མེད་དེ་ཚོ་གི་སྐད་ཆ་འདྲ་བོ་བྱས་བྱས་སྨན་རྩིས་ཁང་གི་སྒོར་མོ་15་མ་གཏོགས་སྤྲད་ཐུབ་ཀྱི་མེད་པ་དང་། ད་ལྟ་ཁྲོམ་ར་ལ་85་རག་གི་ཡོད་པ་དང་དེ་འདྲའི་སྐད་ཆ་འདུག་ད་དེ་ནང་སྲིད་ལས་མངགས་བཞག་ཡོད། ང་ཚོ་ལས་གཞི་དེ་འདྲ་བྱེད་པའི་སྐབས་ལ་སྒྲིག་འཛུགས་སུ་དང་འབྲེལ་བ་ཆགས་ཀྱི་ཡོད་པ་ཡིན་ན་ཚང་མ་མཉམ་རུབ་ཀྱི་ཐོག་ནས་བྱས་ན་མ་གཏོགས་ཅིག་གིས་ཨ་ནི་མ་གི་ལ་ཡ་སྨན་རྩྭ་བཏབ་བཅུག་གཞུང་ངམ་སྨན་རྩྭ་བཙོང་གར་འགྲོ་དུས་ཚང་མ་སྨན་རྩིས་ཁང་གིས་འདི་ག་ཙམ་མ་གཏོགས་སྤྲད་ཀྱི་མེད་ལབ། ཞིང་པ་ལ་ཁེ་བཟང་ཞེ་དྲག་མེད། ང་ཚོའི་དམིགས་ཡུལ་དེ་ཞིང་པ་ལ་ཁེ་བཟང་ཡོད་པ། སྨན་རྩིས་ཁང་ལ་ཕན་པ། སྨན་པ་ལ་ལས་ཀ་རག་ཡ་ཡོད་པ། ད་ང་ཚོ་སྨན་ག་ཚོད་མང་ང་བཟོ་ཐུབ་ནས་ཡན་ལག་ག་ཚོད་ཆེ་ཐུབ་པ་ཡིན་ནའི་སྨན་པ་ལས་ཀ་སྤྲད་ཐུབ་ཀྱི་རེད་པ། འདུག་བྱས་ནི་རེད། ཨ་ནི་ནད་པ་ལ་ཕན་ཐོགས་ཡོད་པ། གཞུང་མང་སྨན་རྒྱུ་ཁག་ཅིག་རག་དཀོན་པོ་དེ་འདྲ་ཡིན་པ་དེ་ཚོ་གཞན་པ་ནས་མ་རག་པ་ཡིན་ན་ང་རང་ཚོ་རང་གི་ཐོན་ཁུངས་བཟོ་ཐུབ་ཡ་གི་ད་བསམ་བློ་འདྲ་བོ་ཅིག་བཏང་གི་ཡོད་རེད། ཡིན་ནའི་སྨན་དང་སྨན་གྱི་སྐོར་ལ་ང་མཁས་པ་མ་རེད། ཨ་ནི་སྨན་རྒྱུན་ལྡན་གྱི་ཁོར་ཡུག་ཅིག་ལ་སྐྱེ་ས་དེ་ནས་མ་ཡིན་པ་ཁོར་ཡུག་གཞན་པ་ཅིག་དང་གནམ་གཤིས་གཞན་པ་ཅིག་ལ་སྐྱེ་བ་ཡིན་ན་སྨན་ཁོ་རང་གི་ཡང་བཅུད་དེ་ཏག་ཏག་བསྡད་ཀྱི་ཡོད་མེད་ཀྱི་སྐད་ཆ་ཡོད་རེད། སྨན་གྱི་ནུས་པ་དེ་ཏག་ཏག་ཐོན་གྱི་ཡོད་མེད་སྐད་ཆ་ཡོད་རེད། དེ་ཡིན་དུས་ལ་དྭགས་འདྲ་པོ་ཕྱིན་པ་ཡིན་ན་ས་ཁུལ་གཞན་པ་ལ་སྐྱེ་མ་ཐུབ་ས། ལ་དྭགས་ཀྱི་ཧན་ལེ་གི་ས་མཐོ་ས་དང་གནམ་གཤིས་དང་བསྟུན་ནས་ཨ་ནི་སྨན་རྩྭ་བཏབ་དགོས་ཡ་དེ་གས་དེ་བྱེད་དགོས། ད་ཁ་སང་ལྟ་ག་འགྲོ་དུས་ང་འདོད་པ་ཞེ་དྲག་ཁེངས་མ་སོང་། ག་རེ་ཟེར་ན། འདིའི་སྨན་རྩྭ་ལྟ་སྐྱོང་གི་ལས་གཞི་འདི་ས་གནས་འགོ་འཛིན་ལས་ཁུངས་ཀྱི་འོག་ལ་རང་ཁོངས་ལས་བྱེད་ཅིག་གིས་གནང་གི་འདུག་ཧུར་ཐག་པ་ཐག་རེད་ཤག་ཡིན་ནའི་ང་ཚོ་ཚོད་ལྟ་བྱས་ནས་ལྟ་གི་ཡོད་པ་ཡིན་ནའི་དེ་ཚན་རིག་དང་མཐུན་པའི་གི་ང་ཚོ་བྱེད་དགོས་ཀྱི་ཡོད་རེད། དེ་ལ་མི་བསྐོས་བྱས་འགྲོ་སོང་ཏོག་ཙམ་འགྲོ་གི་རེད། དང་པོ་དེ་བ་ལ། དཔེར་ན་མ་རྒན་བཏབ་པ་ཡིན་ན་མ་རྒན་ང་ཚོ་བཏབ་བཏབ་གཉིས་ཀྱིས་ད་ཧ་གོ་གི་ཡོད་རེད། ཟླ་བ་ལོ་ཉི་མ་ག་ཚོད་ནས་ག་རེ་བྱེད་དགོས་ཡོད་རེད། ཟླ་བ་ནས་ག་རེ་བྱེད་དགོས་ཡོད་རེད། མ་རྒན་རིང་ཐུང་ག་ཚོད་ཆགས་ཤག་ཚ་ལུད་ག་ཚོད་ཆགས་ཚང་མ་ཤེས་ཀྱི་ཡོད་རེད་བ། ད་སྨན་རྩྭ་ང་ཚོ་འདེབས་སྦྱོར་འདེབས་ལས་བྱེད་མྱོང་མེད་དུས་ཙམ་པ་ལ་ད་འདི་ཨ་ནི་བདུན་ཕྲག་ཟླ་བ་ནས་ག་ཚོད་སྐྱེ་ཚད་ག་ཚོད་འདུག་དེ་ལ་ཡ་ལྟ་གཡོག་ལྟ་སྐྱོང་། དཔེར་ན་ཕ་གིར་འགྲོ་དུས་ཙམ་པ་ལ་སྣ་ཁ་ལྔ་བཏབ་རེད། སྣ་ཁ་ཚང་མ་གཅིག་ལ་བཏབ། ས་ཆ་གཅིག་ལ། ར་རྩྭ་གཅིག་དེ་རི་སྒང་ལ་སྐྱེ་གི་ཡོད་རེད། ལ་དྭགས་ལ་རི་འདྲ་བོ་ཕྱིན་པ་ཡིན་ན་ནམ་རྒྱུན་ཆར་པ་ཞེ་དྲག་ཡོད་མ་རེད། དེ་ཚོ་ཚང་མ་ཁོ་ཆུ་གི་བཞའ་ཚན་དེ་འདྲ་གཅིག་གི་མཐུན་པ་གཅིག་བཏབ་དགོས་རེད་བ། ཆུ་གཅིག་པ་གཅིག་རྐྱང་བླུགས་བཞག་ཡོད་རེད། ར་ལུད་ཕོན་ཆེ་ཆུང་གཅིག་པ་གཅིག་རྐྱང་བླུགས་བཞག་ཡོད་རེད། ར་ལུད་དང་བ་ལུད་བསྡུར་བ་ཡིན་ན་ར་ལུད་དེ་དཔེ་ཤུགས་ཆེ་གི་རེད། མི་དང་གཅིག་པ་གཅིག་རྐྱང་རེད། རྩི་ཤིང་ཡིན་པ་ཡིན་ནའི། ལུད་སྤྲད་མང་དྲགས་ན་ཤི་འགྲོ་གི་རེད། ནུས་པ་ཆེ་དྲགས་ནས། དེ་ཡིན་དུས་ཙམ་པ་དེ་ཚོ་གི་ཚད་ཏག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 ་བེད་སྤྱོད་བཏང་དགོས་ཡ་མང་པོ་ཅིག་ཡོད་རེད། དེ་ཚོ་ད་ལྟ་ང་ཚོ་ཚད་ལྡན་ཡོང་གི་མི་འདུག་ལ་དྭགས་དེ་ལས་གལ་སྲིད་ང་ཚོ་སྨན་རྩིས་ཁང་འདོད་པ་ཡོད་པ་བྱས། གཞུང་ང་སྨན་རྩིས་ཁང་འདོད་པ་མེད་པ་ཡིན་ན་ཡང་ང་ཚོ་ལས་གཞི་དེ་ཞེ་པོ་ཅིག་བྱས། ཨ་ནི་གཞུང་ང་སྨན་རྩྭ་ཉོ་མཁན་མེད་ན་ཆོག་ས་གང་ཡང་མི་འདུག་བ། ད་སྨན་རྩིས་ཁང་མཉམ་དུ་ཡང་བསྐྱར་གོ་བསྡུར་བྱས་བྱས་འདོད་པ་ཡོད་པ་ཡིན་ན་དེ་ང་ཚོ་ཏོག་ཙམ་ཚན་རིག་དང་མཐུན་པའི་གི་ལྟ་ཡ་བྱས། ཨ་ནི་གཞུང་མང་རྒྱ་ཆེ་ཞིག་བཏབ་པ་ཡིན་ན་ཨ་ནི་དེ་ཏག་ཏག་ཅིག་འགྲོ་ཐུབ་ཡ། དེ་བཞིན་ད་ལྟ་ཚོད་ལྟའི་གི་ལས་གཞི་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་སྦེ་ལ་ཀུ་པེ་ལ་ད་ཨ་རུ་བ་རུ་བཏབ་ཡ་གི་ལས་གཞི་དེ་འདུག་བྱས་ནས་འགོ་བཙུགས་བཞག་ཡོད། ད་དེ་ཚོ་རྒྱ་གར་དབུས་དང་ཨ་ནི་ལྷོ་ཕྱོགས་ཁུལ་ལ་ཡ་ཨ་རུ་བ་རུ་སྐྱུ་རུ་ཚོ་སྐྱེ་ཡ་དཀའ་ངལ་ཡོད་མ་རེད། དེ་ཚོ་སྨན་རྒྱུ་ནང་ལོགས་ནས་མང་ང་འདྲ་བོ་ཞིག་འགྲོ་གི་ཡོད་རེད། ཨ་ནི་དེའི་སྒང་ལ་ད་ལྟ་མེ་ཏོག་སེར་པོ་དེ་གུར་གུམ་ཟེར་ཡ་དེ་གོང་ཆེན་པོ་དེ་ད་སེ་ཕ་རོན་ཟེར་ཡ་དེ་རེད། ད་དེ་ང་ཚོ་གླ་འཁེལ་གི་ཡོད་མ་རེད། ཨ་ནི་དེའི་ཚབ་དེ་ལ་མེ་ཏོག་སེར་པོ་ཅིག་གུར་གུམ་ཅིག་བཏབ་ཀྱི་ཡོད་རེད། དེ་ཚོ་ཕྲན་ཁ་ད་ལྟ་ང་ཚོ་ཚང་མ་རྒྱ་གར་ནས་ཉོ་གི་ཡོད་རེད། རྒྱ་གར་དབུས་ནས་སེན་ཊྲལ་ཨིན་ཌི་ཡ་ལ་བཏབ་ནས་ང་ཚོ་ཉོ་གི་ཡོད་རེད། དེ་ཚོ་ང་ཚོ་བོད་པས་བཏབ་མ་ཐུབ་ཡ་དེ་འདྲ་མ་རེད། ད་དེ་ཚོ་ཕྲན་ཁ་ཐབས་ཤེས་ག་རེ་ཡོད་མེད་དེ་ད་ལྟ་ང་ཚོ་འགྲོ་དང་འགྲོ་བཞིན་པ་ཡིན་ཞེས་ནས་དེ་ཞུ་ཡ་ཡིན། ཨ་ནི་དེ་ཚོ་ཕྲན་ཁ་དེ་ཁོ་ཟླ་བ་གཅིག་གཉིས་ལས་ཀ་བྱས་ལམ་སང་གྲུབ་འབྲས་སྟོན་ཡ་ཡོད་ཆོག་ཅེས་རེད་མི་འདུག་ཁོ་ལོ་ནས་ལོ་བསྟུད་བྱས་བྱེད་དགོས་ཀྱི་ཡོད་དུས་ཉམས་མྱོང་བསགས་ཀྱི་བསགས་ཀྱི་བྱས་ནས་འགྲོ་དགོས་ཡ་བྱེད་དུས་ཙམ་པ་ལ་དེ་འདྲ་བྱས་ནས་འགྲོ་བསྡད་ཡོད་ཞེས་ཞུ་ཡ་ཡིན།